ད་ངོ་ད་ལུས་འབྲེལ་བྱས་པས། བྱས་མེད། བྱས་མེད། གར་བྱས་སོ། ཆེན་པོ་ཡིན་ན་ཨ་ནི་ཆུང་ག་འདྲས་བཏང་རེད། ད་ཆུང་ཆུང་ཡིན་ན་ཡང་ཆེན་པོ་བཏང་ཡ་ཡོད་རེད་མི་ཤོག་ཆེན་པོ་ཆུང་ཆུང་བཏང་ཡ་ཡོད་མ་རེད་ད། ཆུང་ཆུང་ཆེན་པོ་ག་ཚོད་བཏང་ཡོད་རེད། ཆུང་ཆུང་ཆེན་པོ་བཏང་དུས་ཙམ་པ་ཨ་ནི་ཁབ་རྒྱག་ཡ་ཡོད་རེད། སྐྱེ་དངོས་ལྷན་པོ་བླུག་ཡ་ཡོད་རེད། བཏང་སྟངས་མང་པོ་ཡོད་ཅོག་ཨ་ནི་ཆུང་ངུར་བཏང་ཉེན་ནི་ཁྱེད་རང་ཕོ་མཚན་གཏུབ་དགོས་ཀྱི་རེད། ད་ཕོ་མཚན་གཏུབ་སོང་ན་ཨ་ནི་སྐྱེ་བ་ཆོག་གི་མ་རེད་པས། ཆུང་རུ་ཅིག་བཏང་གི་འདུག་དཔེ་ཆ་ཆེ་རུ་ཕྱིན་ཤག་ཆེར་ཕྱིན་འདུག་ན་ཨ་ནི་ཉར་བསྡད་རྒྱུ་རེད། ཐབས་ཤེས་ཡོད་མ་རེད། མགོ་ཆུང་བཏང་མི་འདུག་རང་དེ་མེད་པ་རེད་བ། དེ་རང་ཨེམ་ཆི་རེད་བ། ཨ་ནི་དེ་ཆུང་རུ་ཅིག་བཏང་རོགས་བྱེད་དགོས་ཟེར་དགོས་བསམ་བྱུང་། ཆུང་བཏང་ཡོད་མ་རེད་ཟེར། བྱས་ཙང་ད་ཁྱེད་རང་ཕོ་མཚན་ཆེན་པོ་རྦད་དེ་སྐར་མ་20ཡོད་ན་30ཡོད་ན་ཉར་བསྡད་རྒྱུ་རེད་མི་ཤོག་ཆུང་ཆུང་བཟོ་ཡ་ཡོད་མ་རེད། ཆུང་ཆུང་དེ་ཡར་ཆེན་པོ་བཟོ་ཡ་ཡོད་རེད་མི་ཤོག་ཨ་ནི། ཨོ། ཨ་ནི་ད་དུང་ག་པར་ཡོང་གི་རེད་ནི། ག་ག་ཆེར་བཏང་བས་ན་ཆེར་བཏང་བས་ན་ག་པར་ཡོང་གི་རེད། ཆེར་བཏང་ན་ལྷ་ས་གཞིས་ཀ་རྩེ་མཚོ་སྔོན་གང་ག་ཡོད་རེད། སྨན་ཁང་ཅོག་རང་ད་ཆུང་དྲགས་དོ་ཡ། ངས་ཆེ་དྲགས་དོ། ད་ཅི་ནི་ཆེ་དྲགས་ཆེ་ཆུང་བཏང་ངེས་ས། ཁྱེད་རང་ངས་བྱས་ན་ཆུང་དྲགས་ཆེ་ཆེར་བཏང་ཉེན་མེད་འགྲོ་ཟིན། རང་མི་ཅི་དེ་དང་མི་ཅི་དེ་ཅི་དེ་ང་རང་ཚོ་ལ་ཡོང་བྱས་ནི་རང་གི་ཆུང་རུ་བཏང་གི་ཟེར་ཆེར་བཏང་གི་ཟེར་རང་གི་ཅི་ལྟ་རོགས་ཅི་ད། ངས་ག་རེ་ལྟ་རོགས་བྱེད་དགོས་རེད། ཅོག་རང་ཨ་ཅེ་མེད་པས། རང་མི་ཨ་ཅེ་རེད་བ། དེ་ལག་པ་ཟིན་ཅི་དེ་ག་འདྲས་བཟོ་གི་འདུག་ན། ཨ་ཅོག་རང་ཨ་ཅེ་མེད་པས། ཨ་ཅེ་མི་ཡོད་མ་རེད་པས། སོ་སོ་ཨ་ཅེ་དུས་རྒྱུན་སོ་སོ་ལྟ། རང་ཨ་ཅེ་མེད་པ་རང་ཟེར་དུ་ར་རང་ལོ་དེ་ར་མ་ཤི་ཨ་ཅེ་ཡོད་ན་ལོ་ཅིག་གར་ཅིག་ཨ་ཅེ་མེད་པས་དེ་འདྲའི་ཅོག་རང་སོ་སོ་ཕ་དེ་འདྲའི་ཚད་ཤུ་ག་རེ། ལ་གུ་ལིགས་ཡོད་དོ་ཨེ། ཅོག་ཅོག་ལགས་སོ། ག་རེ་བྱས་དོ། ཕོ་མཚན་སྐོར་ག་རེ་སྐད་ཆ་དྲིས་ཡོད། རྟག་པར་ལངས་ཏེ། རྟག་པར་ལངས་བྱས་བསྡད་ཀྱི་ཨེ། རང་མཐོང་པ་དང་ལངས་ཡོང་གི་འདུག་ང་མཐོང་ད་ག་ལངས་གི་འདུག་ཨེ། ང་བཏང་མ་རེད་ཅོག་ང་བལྟས་ཅོག་རང་ཕོ་མཚན་དེ་ལངས་བྱས་དེ་ཨ་ནི་ལག་པས་དཀྲུག་དཀྲུག་བཏང་དགོས་ཁྱིག་ད། ཨ་ནི་ལག་པས་དཀྲུག་དཀྲུག་བཏང་ཡ་མང་དྲགས་སོང་ན་ང་ཤོ་དང་རོ་ཙ་མཉམ་པོ་དང་གང་ག་ཐོན་ཡོང་གི་རེད་འོ། ང་ཤོ་སི་ག་རེ་རོ་ཙ། ཟེར་ན་དུས་ཚོད་ཐུང་ཐུང་དེ་འདྲས། རོ་ཙ་མཉམ་པོ་ཟེར་ན་མཁྲེགས་པོ་ཞེ་དྲག་མཁྲེགས་པོ་ཆགས་མ་ཐུབ་དེ་འདྲས། མཁྲེགས་པོ་མཁྲེགས་རྐྱང་རེད་ཤག་མཁྲེགས་པོ་མཁྲེགས་རྐྱང་ཡིན་ན་ཡག་པོ་རེད། མཁྲེགས་པོ་མཁྲེགས་རྐྱང་ཟེར་ཉར་སྡོད་ཨ། རང་ལ་བལྟས་དགོས། ང་བལྟས་དགོས་རེད། ང་བལྟས་བྱས་ག་ཅི་ཡིན་པ་ཅོག་རང་ཕོ་མཚན། རང་ཁྱེད་ཀྱི། རང་ཁྱེད་སོང་། ད་ཅོག་རང་ར་ལིག་ཟིག་དོ་ཡང་གར་བྱས་དོ། ཨོ་ར་ཟེར་ཤག་ད་ར་ཟེར་དོ་མ་བབས་མགོ། ར་དང་སོ་མཐོང་ན་ཤོག་ཨ། ཁམས་བཟང་ཨ། ཁམས་བཟང་། ག་རེ་སྐད་ཆ་དྲིས་ཡོད་ཅོ། ཅོ་ལགས་དེ་ཨ་ཅག་རང་དེ་ཞེ་པོ་ཞིག་དྲན་གྱི་འདུག་དེ་ལྟ་བས་ད། ང་དྲན་གྱི་ཨེ། ང་དྲན་བྱས་གར་ཅི་ཉན་པ་ནི། རང་རྫིག་པོ་འདུག་རྫིག་པོ་འདུག་སོ་སོ་ཨ་ཅེ་དྲན་འདུག་དེ་ལས་ཕ། ཨ་ཅེ་རྫིག་པོ་མེད་ཅི་དེ་འདྲ་ཁྱོད་འདྲ། ཨ་ཅེ་རྫིག་པོ་ཡོད་མ་ཡོད་དེ་འདྲ་ལབ་ཡ་ཡོད་མ་རེད་ད་ཅོ། སོ་སོ་ཨ་ཅེ་ཕ་དྲན་བྱས་དེ་ད་ཡག་པོ་བྱས། མི་བུ་མོ་དྲན་བྱས་གར་ཅོ་རེད། ད་ཨ་ཅེ་དང་ཁ་ཁ་བྱེད། ཁྱོད་ཆང་ས་རྒྱག་གི་ཡིན། ང་དང་ཆང་ས་རྒྱབ་ཉིན་ཡིན་ཨེ། ཁྱོད་རང་རྩི་ཤིང་ཨོ་སི་འདུག་ག་ངས་ཁྱོད་རང་དང་ཆང་ས་རྒྱབ་མ་རེད་ད། སོ་སོ་ཨ་ཅེ་མཉམ་དུ་ཡག་པོ་མ་བསྡད་བསྡད་ཡ་ཡོད་མ་རེད་ད་ཡང་། ཕོ་མཚན་སྐོར་སྐད་ཆ་དྲིས་ཡོད་པས་ཅོ། སྐད་ཆ་དྲིས་ཡོད་ན་ལབ་ཤིག་མེད་ན་ཕ་ཀུན་འདུག་ཕོ་མཚན་སྐོར་ཕོ་མཚན་ལངས་ཀྱི་ལངས་བསྡད་ཀྱི་འདུག་ག་རེ། ཉིན་མཚན་ལངས་བསྡད་ཀྱི། ཉིན་མཚན་ལངས་བསྡད་ཀྱི་འདུག་ན་ཨ་ནི་ཁྱོད་རང་ཨ་ཅེ་སྲང་ལམ་ནང་ལུས་དཀྲུག་དཀྲུག་བཏང་ད་ད་རེད། ཡང་མེད་ན་ཨ་ཅེ་ད་བས་རྡོ་ཉལ་གྲབས་ཅིག་ཤག་བསམ་ན་ལག་པས་དཀྲུག་དཀྲུག་གཏོང་ཨ་ནི། ལག་པས་དཀྲུག་དཀྲུག་བཏང་ག་རེ། ལག་པས་དཀྲུག་དཀྲུག་བཏང་ད་ད་རེད། ཨ་ནི་ཁྱོད་རང་ཨ་ཅེ་བས་རྡོ་ཉལ་བ་ཞིག་ན་འདུག་ས་རུ་ད་ཅི། ཨ་ཅེ་མཐོང་ན་ལངས་ཀྱི་མི་འདུག་ཁྱོད་མཐོང་ར་དེ་ཕོ་མཚན་ལངས་ཀྱི་འདུག་དེ་ག་རེ་ཡིན་ན། ང་མཐོང་རྗེས་ལངས་ཀྱི་འདུག་ན་ཨ་ནི་ངས་ཐད་གཏོང་བལྟས་རྗེས་དེ་ལག་པས་དཀྲུག་དཀྲུག་བཏང་འདུག་ད། མཛེས་མ་ཁམས་བཟང་། ཨོ་ཡ་ག་རེ་སྐད་ཆ་དྲིས་ཡོད་ཕོ་མཚན་སྐོར། ཕོ་མཚན་སྐོར་མཛེས་མ་ཁྱེད་རང་ལ་སྐད་ཆ་དྲིས་ཡ་ཡོད། ཨོ་ཡ་ད་སྐད་ཆ་དྲིས་ད་ག་རེ་བྱས་འདུག་དགུང་ལོ་ཆགས་འདུག་དུས་ཚོད་འདང་གི་མི་འདུག་པ་ག་རེ་བྱས་འདུག་ཕོ་མཚན་ཆུང་དྲགས་འདུག་ག་རེ་བྱས་འདུག་དུས་ཚོད་རྦད་དེ་རིང་དྲགས་ཤག་སྐར་མ་ག་ཚོད་ཟིན་འདུག་སྐར་མ་20་30་ཟིན་འགོར་གི་ག་རེ་ཡིན་ན། སྐར་མ་20་ཨེ། ཨོ་30་ཟིན། 30་དཀྲུག་དཀྲུག་བཏང་ཟིན་དེ་ནས་ཚུན་ཐོག་ཁམས་དཀར་ཐོན་གི་མི་འདུག་ཨེ། ཨོ། འོ་ཙི་ཅོ་30་ཙམ་དེ་འོ་ཙི་རེད། ང་ནི་ཡང་ཆུ་ཚོད་1་ཙམ་དེ་འདྲའི་སྐར་མ་40་50་ཙམ་འགོར་ཡོད་རེད་བསམ་བྱུང་། ང་མཛེས་མ་ཁྱེད་རང་དྲན་བཞིན་བསྡད་ཡོད། ང་དྲན་བྱས་བསྡད་ཡོད་ཨེ། རང་抖音གཅིག་ཙམ་ག་པར་ཕྱིན་པ་རེད། ཨ་ཙི་ཉི་མ་རེ་抖音རེ་བྱེད་ཀྱི་ཡོད་རེད་པས། 抖音གཅིག་པུ་དེ། ག་རེ་ཟེར། གང་དེ་མི་འདུག་ག་དེ། གང་དེ་མི་འདུག་ག་དེ། ཨོ་ཐུགས་མཐུན་སྒྲིལ་ཡིན་པ་རེད། ཨ་ནི། ཨ་ནི་ང་ཡ་རང་རྟག་པར་ལེན་གི་མི་འདུག་བ་ག་རེ་རེད། ཨོའི། ད་སྐད་ཆ་གོ་ཡག་མི་འདུག་གོ་ཡག་མེད་པའི་ཆགས་སོང་། རང་གོ་གི་འདུག་གས། གོ་གི་འདུག་གས། གོ་གི་མི་འདུག་བ། གོ་ཡག་ཡོད་པ་བཟོ་ད། གོ་གི་འདུག་གས། ད་གོ་གི་འདུག་གས། གོ་གི་མི་འདུག་གོ་ཡག་ཡོད་པ་ཡ་བཟོ་ད། གོ་ཨ་གོ་ཨ། སྐར་མ་1་སྒུག་ཨ། དེ་མཛེས་མ་ད་དེ་མི་གཞན་མའི་ནང་ལ་དབུ་ཞིག་བཅག་གི་དེ། མཛེས་མ་ཟེར་ཡ་དེ་ཁོམ་གི་མི་འདུག་ཨ། མི་གཞན་མའི་དབུ་ཞིག་བཅག་གི། ད་གོ་གི་འདུག་གས། ད་གོ་གི། འོ་ཡང་ད་ག་རེ་བྱས་ཤག་ཆེན་པོ་ཆུང་ཆུང་བཟོ་ཡ་ཡོད་མ་རེད་ད། རང་སོ་སོས་གཏུབ་ཤོག་ཕ། ཨོ་ལེ་ད་སྐད་ཆ་གོ་གི་འདུག་གས། ད་སྐད་ཆ་གོ་གི། མཛེས་མ་གོ་གི། ཨོ་ཡ་ད་ག་རེ་སྐད་ཆ་དྲི་ཡ་ཡོད། ཕོ་མཚན་ག་རེ་བྱས་ཤག་ཡོད་ཀྱི་མཛེས་མ་བཟོ་རྒྱུ་ཙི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 ་ཁྲ། ད་ཁྱོད་སྐད་ཆ་ལབ་ཤོག་ག་རེ་བྱས་འདུག་ཕོ་མཚན་ག་རེ་བཟོ་ཉན་མ། དེ་抖音ཧོ་ཐི་ནས་ཁྱེད་རང་གི་རེད་མི་འདུག་བ། ངས་དབུ་ཞིག་བཅག་ཞེས་ལབ་པ་ཡིན་ལ། ཁ་པར་ཧོ་མ་དུ་དེ་འདྲས་བཅག་པ་ཡིན་ལ་རེད་མི་འདུག་ཀུང་སི་དེ་འདྲས་སྨན་ཁང་ཁུ་རུག་རེད་ཤག་ཨ་ནི་ཁྱེད་རང་ཕོ་མཚན་བཟོ་ཡ་རེད་མི་ཤོག་ག་རེ་ངའི་སྒེར་གྱི་སྐད་འཕྲིན་སྡོམ་བྱས་ག་རེ་བྱེད་ཉན་པ། ང་རང་ངོ་ཉི་མ་ནས་དགའ་ས་ཞིག་གི་ཟེར་ལབ་ཡིན་པ། ཨའོ། ངོ་ཉི་མ་དགའ་ས་ཞིག་གི་ཟེར་ལབ་ཡིན་པ། ནི་རེད་མི་འདུག་ཡོད་མ་རེད་ཡོད་མ་རེད། ད་ཁྱེད་རང་ཚར་ཤག་ང་ཕོག་པིན་ད། ཁམས་བཟང་། ཁམས་བཟང་། ག་རེ་བྱས་འདུག་ཁམས་བཟང་། འོ་ཡང་ག་རེ་སྐད་ཆ་དྲིས་ཡོད་ཅོ། ཕོ་མཚན་སྐོར་ག་རེ་སྐད་ཆ་དྲིས་ཡོད། ལང་གི་མི་འདུག་ལུག་ཏུ་ལུག་བྱས་བསྡད་འདུག་གས་མ། ཀྱོག་ཀྱོག་བྱས་བྱས་བསྡད་ཤག་འདུག་སེ་ཕར་ཀྱོག་ཀྱོག་རེད་འདུག་གས། འོ་ཚེ་ཨ་ནི་ཅོ་རང་ག་རེ་མཁྲེགས་པོ་བྱས་དུས་ལས་ཕར་ཀྱོག་ཀྱོག་བྱས་བྱས་ཡར་མཁྲེགས་པོ་བྱས་འདུག་གས། ཚར་རེད་ཅོ་ད། སྐྱོན་ཤོར་གྱི་མི་ཤོར་ཤག་ཁྱེད་རང་རྦད་དེ་ཕོ་མཚན་ནང་ལོགས་ལ་ཁྲག་རྦད་དེ་འགག་ཅིག་བསྡད་ཡོད་འདུག་ད་ཕོ་མཚན་དེ་འདྲའི་ཕོ་སྐྱོ་ཆགས་ཡ་དེ་འདྲས། གཟུགས་པོའི་འབུད་རྒྱག་རྒྱག་རྒྱུ་རེད་ཤག་ཨ་ཅེ་དེ་ན། ཞེ་ན་རེད་ད། གཟུགས་པོའི་འབུད་རྒྱག་རྒྱབ་ནས་ལས་ཨ་ནི་ཅོ་ཀྱོག་ཀྱོག་ཡིན་ན་ཨ་ནི་འཛུལ་ཨ་ཡོད་འདྲས། འཛུལ་ཡ་འཛུལ་གི། འཛུལ་ཡ་འཛུལ་འདུག་གས། ཐག་པ་རྒྱབ་ཚུར་འཐེན་ད་ཀྱོག་ཀྱོག་ཆགས་ཀྱོག་དེ་ཚུར་ཁ་ཐུག་བཟོས་ཡང་མིན་ན་ལག་པས་ཚུར་འཐེན་ད་ད་རེད་གཅིག་བྱས་ཁ་ཐུག་ཆགས་ཉན་གི་ཡོད་རེད། ཁྱོད་ལ་ཚོད་ལྟ་བྱས་ན་ཡོང་གི་རེད། མ་རེད། ཁྱོད་ལ་ཚོད་ལྟ་བྱས་ན་ཡོང་གི་རེད། བར་ཆད་ཚེ་ཚོད་ལྟ་བྱེད་ཉན་པ་ང་ཅོ་རང་ཨ་ཅེ་དེ་མེད་ཚོད་ལྟ་གོ་ལྟ་བ་རེད། ཅོ་རང་དེ་ཉིན་པའི་བུ་མོ་གང་བྱུང་མང་བྱུང་ཚོད་ལྟ་ལྟ་འོས་པས། ཨ་ཅོ། ཁམས་བཟང་། ཁམས་བཟང་། ག་རེ་སྐད་ཆ་དྲིས་ཡོད་ཅོ། ཨ་ཅག་ངས་ནི་དོན་ཡང་ཟེར་གྱི་བ་མི་འདུག་གང་འགྲོ། ག་རེ་དོན་ཡང་མི་འདུག་ཁོ། ཁོ་ཨ་ཁོར་དོན་ཡང་མི་འདུག་གས། ཐིག་པོ་ཅི་ཡང་མི་འདུག་གས། སྣབས་ཏུག་ཟེར་འདྲ་ནུག་སྣབས་ཏུག་ཟེར་ཞིག་འདུག་ཨེ། ག་ཚོད་དོན་ག་ཆེ་འདུག་དོན་ཡང་དེ། སྣབས་ཏུག་ཟེར་འདྲ་དོན་གི་ཟེར། སྣབས་ཏུག་ད་ཆ་ཆ་རྐྱང་འདུག་གས། ཁ་སླ་པོ་སླ་པོ་བྱས་མདོག་དཀར་པོ་དེ་འདྲས། མདོག་ལྟ་མྱོང་མེད་ད། ཚོན་མདོག་ལ་ལྟ་གི་མེད་པའི་དུས་རྒྱུན། ཨོ། དོན་ཡང་ཉུང་ཉུང་རེད་འདུག་དོན་ཡང་རྩ་བ་ཉིད་ནས་མེད་དེ་འདྲ་རེད་པས། ཡང་ན་དོན་ཡང་དོན་གི་འདུག་གས། ཏིག་ཙི་དོན་གི། ཐིགས་པ་གཅིག་ཙི་གཉིས་ཙི་དེ་འདྲ་དོན་གི་འདུག་གས། ཨོ། ད་ཅོ་སྒོ་ང་ཡང་སྐྱོན་ཤོར་ཡོད་ཀྱི་ད། དུས་རྒྱུན་སྒོ་ང་རྩེད་མོ་རྩེ་གི་ཡོད་པས། སྒོ་ང་རྩེད་མོ་རྩེ་གི་མེད། སྒོ་ང་རྩེད་མོ་རྩེ་ཆོག་ག་འབར་བཙོག་རྒྱབ་སི་རྒྱབ་སི་དེ་འདྲ་བྱེད་ཀྱི་མེད་པ། དུ་བ་ཡ་ཨ་ཅག་དེ་ཚོ་འབར་བཙོག་རྒྱག་གི་མི་འདུག་ག་ཧོབ་ཏུ་ཧོབ་ཏུ་ག་རྒྱག་གི་མི་འདུག་སྒོ་ང་ཡ་འབར་བཙོག་ཞེ་དྲག་རྒྱབ་ད། ཨ་ནི་ཅོ་ཁམས་ཁ་གསོ་སྐྱོང་བྱེད་མ་ཐུབ་བྱས། ཨ་ནི་དོན་མ་ཐུབ་དེ་འདྲ་བྱེད་ཀྱི་ད། དེ་མར་བཏང་ཡོད་རེད། ཨོ་མར་བཏང་ཡ་ཡོད་རེད། ཁྱེད་རང་ད་དུང་དོ་ཞིམ་པའི་སྐད་ཆ་དྲིས་ཡོད་པས། ཞིམ་པའི་མེད། ཡ་ཨ་ནི་ཁ་ཐུག་ཁོ་རང་ངའི་སྐད་འཕྲིན་དེ་སྡོམ་བྱས་ང་འགྲོ་བ་བྱེད་ཤོག་ཨ། ཡོ། ཡ། པར་རིས་ཤིག་རྒྱབ། རྒྱབ་ཚར། ཨོ་ཡ་ཨ་ནི་ཁ་ཐུག་སྐད་འཕྲིན་འགྲོ་བ་བྱེད་ཤོག་ཨ། ང་པགས་པ་ཡིན་ད། ཨོ་ཡ་ད་ང་ཚོ། ཚོ་ཐད་གཏོང་ཁང་ནང་ཡོང་རྒྱུ་ཅོ་ལགས་དེ་གས་ཁྱེད་རང་ཚོ་ད་དུས་རྒྱུན་ལུས་འབྲེལ་བྱེད་རུ་བ། ལུས་འབྲེལ་བྱེད་དུས་ཙམ་པ་ཐེངས་མ་གཅིག་ནང་ལ་ཡ་དུས་ཚོད་དེ་སྐར་མ་ག་ཚོད་ནང་འོ་ཡ་ཁམས་དཀར་དེ་ཤོར་འགྲོ་གི་འདུག་དེ་ནས་མ་དུས་ཚོད་དེ་གཅིག་བྲིས་ཤོག་ཨ། ཁྱེད་རང་སྐར་མ་1་ཡིན་ན་1་5་ཡིན་ན་5་6་ཡིན་ན་6་7་ཡིན་ན་7་8་ཡིན་ན་8་10་ཡིན་ན་10་20་ཡིན་ན་20། སོ་སོའི་དུས་ཚོད་དེ་དེ་ནས་མ་ང་ཚོ་ཕིང་ལོན་ཆུ་དེ་ནས་མ་ཐད་གཏོང་ཁང་ནང་མ་བྲིས་ཤོག་ཨ། ཁོ་ན་ཚོ་དུས་ཚོད་ཐུང་ཐུང་བྱེད་རྒྱུ་དེ་འདྲ་ཡིན་ན་ངས་ཁྱོད་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་འདྲ་ལབ་ཡོང་གོ། དོ་དགོང་དག་དུ་བ་ལུས་འབྲེལ་བྱེད་མཁན་ཁ་ཐུག་ཕན་ཐོགས་རེད། སྔོན་ལ་ཁྱེད་རང་ཚོ་སོ་སོའི་དུས་ཚོད་བྲིས་ཤོག་ཨ། སྐར་མ་1་ཡིན་ན་1་2་ཡིན་ན་2་3་ཡིན་ན་3་5་ཡིན་ན་5་6་ཡིན་ན་6་7་ཡིན་ན་7་8་ཡིན་ན་8་9་ཡིན་ན་9། 1་ནས་30་ཨེ་ཞེ་ན་རེད། ད་ག་འདྲས་རེད། ལུས་འབྲེལ་ཐེངས་མ་དང་པོ་བྱེད་པའི་སྐབས་སུ་ཨ་ལས་སྐར་མ་1་ལས་རྒྱུན་འཁྱོངས་བྱེད་མ་ཐུབ་བྱས་ཡང་ཐེངས་མ་གཉིས་པ་གསུམ་པ་དེ་འདྲས་བྱེད་དུས་ཙམ་པ་སྐར་མ་30་ཧོབ་ཏེ་ག་འགྲོ་གི་འདུག་ཨེ། ཅོ་ཏག་ཏག་དེ་ཡོད་ཀྱི་མ་རེད་ད་འདྲས། ཞི་མའི་ལྷག་མ་དེ་བྲིས་ཤོག་ཁོ་ན་ཚོ་དུས་རྒྱུན་ལུས་འབྲེལ་མ་བྱེད་བྱས་ཡང་ལག་ཡིག་བཏང་བྱས་བསྡད་ཡོད་པས། གཅིག་གཉིས་གསུམ། མི་གསུམ་མིན་ཞོ་ཁྱེད་རང་ཚོ་ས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 ོའི་དུས་ཚོད་འདི་སྐར་མ་ག་ཚོད་ཡིན་མེད་ཧ་གོ་མེད་པས་ད། ལག་པས་དཀྲུག་དཀྲུག་བཏང་ཡ་མང་དྲགས་བྱས་དུས་ཚོད་ད་ཧ་གོ་ཡོད་ཀྱི་མ་རེད་ད། ཐུང་དྲགས་ཐག་ཆོད་ཨ་ནི་ལག་པས་དཀྲུག་དཀྲུག་བཏང་ད་ཅོ་ཆུ་ཚོད་2་དེ་འདྲའི་ནད་རྟགས་ད། ལས་ནག་ཆུ་ཚོད་2་དེ་འདྲའི་སྲང་ལམ་ནང་དཀྲུག་དཀྲུག་བཏང་བྱས་ཏེ་མཁལ་མ་དེ་ལས་མཉམ་དུ་ཡ་ཉམས་ཡོང་གཟབ་གཟབ་ལེགས་ལེགས་བྱེད་མི་ཤེས། གཞན་ན་ཡོར་ད་ཆུ་ཚོད་2་དེ་འདྲའི་དཀྲུག་དཀྲུག་བཏང་བྱས་ཏེ་ངས། ཞི་མའི་ལྷག་མ་དེ་བྲིས་ཤོག་ཁོ་ན་ཚོ་དུས་ཚོད་བྲིས་ཤོག་ཨ་དུས་ཚོད། དུས་ཚོད་བྲིས་ཤོག་ཨ་དུས་ཚོད། མགྱོགས་ཙམ་ད་ཁོ་ན་ཚོ་ཞི་མའི་ལྷག་མ་དེ་དུས་ཚོད་བྲིས་ཤོག་ཨ། སྐར་མ་1་ཡིན་ན་1་2་ཡིན་ན་2་3་ཡིན་ན་3་4་ཡིན་ན་4་5་ཡིན་ན་5། 等会儿再说，我在直播呀。 直播完再出来。 ཡ་ཡ། མགྱོགས་ཙམ་ད་ཁོ་ན་ཚོ་དུས་ཚོད་བྲིས་ཤོག་ཨ་དུས་ཚོད་བྲིས་ཤོག་སྐར་མ་25་ཨེ། གཞན་ན་ད་སྐར་མ་25་ཟེར་གི་དངོས་གནས་སོ་སོའི་རོགས་པ་ལས་ད་བ་སྐྱ་རེ་ལེས་ལེས་བཏང་ནས་འགྲིག་ད། འོ་ཡ་ད་ང་ཚོ་ཐད་གཏོང་ཁང་ནང་ལ་ཁྱེད་རང་ཚོ་དུས་ཚོད་སྐར་མ་40་ཡིན་ན་50་ཡིན་ན་རྫུན་མ་ལབ་ཡིན་ན་ག་རེ་ཡིན་ན་གང་ལྟར་ཁྱེད་རང་གལ་སྲིད་དུས་རྒྱུན་ལུས་འབྲེལ་བྱེད་པའི་སྐབས་སུ་དུས་ཚོད་སྐར་མ་10་ཙམ་རྒྱུན་འཁྱོངས་བྱེད་མ་ཐུབ་བྱས་རྟག་པར་སྐར་མ་1་ཙམ་2་ཙམ་3་ཙམ་དེ་འདྲས་བསྡད་ཐུབ་འདུག་ན་དེ་ད་ལམ་སང་ལམ་སང་བསྡད་བྱས་སྐར་མ་དེ་ཁམས་དཀར་ཤོར་འགྲོ་གི་འདུག་ན་ཁྱོད་ཚོ་ཡང་ངས་དེ་རིང་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཞིག་ལབ་ཡོང་གི་ཐབས་ཤེས་ཡིན་པ་ཆ་བཞག་སྟབས་བདེ་པོ་རེད། ད་ཁྱེད་རང་ཚོ་ཚང་མ་ལ་ཐབས་ཤེས་ཆུང་ཆུང་ཕར་ཤེས་ཉེ་འགྲོ་དུས་ཚོད་རིང་བཏང་ཡག་དུས་ཚོད་དེ་ལས་རྒྱུན་རིང་སྐར་མ་10་དང་15་གོ་ཉེ་འགྲོ་ན་ཚང་མ་ཨང་ཀ་666་ནེམ་ཤོག་ཨ་ཁོ་ན་ཚོ་མགྱོགས་ཙམ་ད་ཨང་ཀ་666་ནེམ་ཤོག་ཨ། སྐར་མ་1་ཡིན་ན་2་ཡིན་ན་3་ཡིན་ན་ཁྱེད་རང་ཕན་ཐོགས་རེད། དོ་དགོང་དག་ལུས་འབྲེལ་བྱེད་པའི་སྐབས་སུ་ཐབས་ཤེས་ཆུང་ཆུང་འདི་གས་ཨང་ཀ་666་ནེམ་ཤོག་ཨ་མགྱོགས་པོ་བྱེད། ཨང་ཀ་666་ནེམ་ཤོག་ཨ་ཁོ་ན་ཚོ། དེ་ནས་ང་ཚོ་ཐབས་ཤེས་ཆུང་ཆུང་ལ་བྱས་ཐད་གཏོང་མཇུག་སྒྲིལ་གྱི་ཡིན་ད། གཅིག་མི་གཅིག་ལས་ཡོད་མ་རེད་པས། མི་གཅིག་ལས་མེད་ན་ང་ཚོ་ཐད་གཏོང་མཇུག་སྒྲིལ་གྱི་ཡིན་ད། མགྱོགས་པོ་ཡིན་ད། ཐབས་ཤེས་ཆུང་ཆུང་ཡིན་པ་ཆ་བཞག་ནས་ལག་པས་བེད་སྤྱོད་བྱ་ཡ་རེད། གཞན་པའི་ག་གེ་དགོས་མ་རེད། ཅ་ལག་བཙོག་ཐུང་མོ་དུ་དེ་འདྲས་དུ་བ་འཇུ་ཡ་དེ་འདྲས་གཏོར་ཡ་དེ་འདྲས་ག་གེ་དགོས་མ་རེད་ད། མི་གཉིས་བྱས། འོ་ཡ་མི་གཉིས་བྱས་གསུམ་བྱས་མགྱོགས་མགྱོགས་སུ་ད་ཁོ་ན་ཚོ། ཨ་ནི་ང་ཚོ་ཐད་གཏོང་མཇུག་སྒྲིལ་གྱི་ཡིན་ད། མི་གསུམ་ལས་ཡོད་མ་རེད་པས། མི་བཞི། འོ་ཡ་མི་བཞི་བྱས་མགྱོགས་བྱས་དུ་འདོད་ཡོད་པས། མི་ལྔ་བྱས་འོ་ཡ། མི་ལྔ་བྱས། མི་ལྔ་མི་ལྔ་མི་ལྔ། མི་ལྔ་རང་ལས་ཡོད་མ་རེད་པས། ཁོ་ན་ཚོ་གཞན་པའི་ལྷག་མ་དེ་གའི་ཚང་མ་ལ་དུས་ཚོད་རྦད་དེ་སྐར་མ་10་ཙམ་15་ཙམ་20་དེ་འདྲའི་རྒྱུན་འཁྱོངས་བྱེད་ཐུབ་འདུག་བས། ད་སྤུས་ཚད་ལེགས་པོ་བྱེད་སྙིང་བྲོ་ན་མ་ཐག་ཤོད་ལས་ཁྱེད་རང་སྐར་མ་10་དེ་རྒྱུན་འཁྱོངས་བྱེད་ཐུབ་དགོས་ད། སྐར་མ་5་ཙམ་3་ཙམ་4་ཙམ་དེ་འདྲའི་ཚོར་སྣང་ག་གེ་སྤྲད་ཐུབ་མ་རེད། ལུས་འབྲེལ་སྐོར་སྤུས་ཚད་ལེགས་པོ་ཞིག་ཡོང་ཐུབ་མ་རེད། ད་མདོར་བསྡུས་ནས་བཤད་ན། འོ་ཡ་ད་མི་ལྔ་ཏག་ཏག་འདུག་ག་ད་ཁྱེད་རང་ཚོ་ཚང་མ་ལ་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་ཕར་ཤེས་སྙིང་བྲོ། དུས་ཚོད་དེ་ལས་རྒྱུན་རིང་པོ་སྐར་མ་10་15་གོ་སྙིང་བྲོ་ན་ཚང་མ་ངའི་སྐད་འཕྲིན་དེ་སྡོམ་ཤོག་ཨ། ངའི་སྐད་འཕྲིན་དེ་སྡོམ། ད་ངོ་ད་ལུས་འབྲེལ་བྱས་པས། བྱས་མེད། བྱས་མེད། ག་རེ་བྱས་སོང་། བྱས་མེད། བྱས་བྱས། འཇོན་གྱི་མི་འདུག་ཡང་ན་དགའ་རོགས་མེད་པ་ག་རེ་བྱས་སོང་། དགའ་རོགས་མི་དེ་ས་ཤག་དགའ་རོགས་བཟོ་ཡོད་ས་ཕྱིན་སོང་ཨེ། དགའ་རོགས་མི་གཞན་པའི་རྩ་ཆེ་ཕྱིན་སོང་། ཡ་ག་ཚད་རེད། ཨ་ཅེ་བོད་འགྲོ་ཡ་འདྲ། ཆུང་དྲགས་ཤག་ས་ཨེ། སྐྱིད་པོ་ཅིག་ག་མི་འདུག་ལི་མི་ག་ཚོད་ཡོད། རང་ད་ལྟ་ལི་མི་ག་ཚོད་ཡོད། ལི་མི་ག་ཚོད་ད། བདུན་རེད། བདུན་རེད་དྲུག་རེད། ལི་མི་བདུན་ཨེ། ལི་མི་བདུན་བཟོ་ན་ངའི་སྣ་ཁུང་ལི་མི་ལྔ་ཡོད་རེད། རང་ངའི་སྣ་ཁུང་ལས་ལེགས་སུ་རིང་འདུག་ག་ད། ངའི་སྣ་ཁུང་དེ་གས་སོ་ཨ། ད་ལི་མི་བདུན་དེ་གས་ཚོད་ཡོད་ཀྱི་རེད་ཁྱོད། ཐུང་དྲགས་རེད་ཝེ། ཐུང་དྲགས་རེད། དེ་གང་དུ་ཟེར། ཨ་ནི་དུས་ཚོད། དུས་ཚོད། དུས་ཚོད་སྐར་མ་2་ཟེར། ད་ཁྱོད་རང་ཨ་ཅེ་དང་བོད་དགོས་ཡ་ཞིག་རེད་ཤག་དུས་ཚོད་ཐུང་ཐུང་རེད། ད་ཨ་ཅེ་བོད་དེ་ད་ཁྱོད་རང་། ཆེར་ལྟ་ཡ་དེ་ཆེར་ལྟ་ཡ་འདུག་དོན་དོ་ཆེར་ལྟ་ཡ་དེ་ལག་རྩལ་གསར་པ་ཐོན་པ་རེད་ཅོ། ཁབ་གཅིག་གི་ཁབ་གཅིག་གི་ཨ་ནི་ཐད་ཀར་ཆེར་དང་སྦོམ་ལྟ་ཡ་འདུག་བ། ཁབ་གཅིག་རང་གཅིག་གི་ཆེར་གཅིག་དང་སྦོམ་ལྟ་ཡ་འདུག་ཨ་ཅེ་ཕྱིན་སོང་ད་འབའ་མང་པོ་ཕན་མི་འདུག་བཟོས་མ་བཟོས་ཕན་མི་འདུག་ཨེ། ཨ་ཅེ་ཕྱིན་ཚར་སོང་། ཁྱད་ཡོད་མ་རེད། ཨ་ནི་འཛམ་བུ་གླིང་ནང་ན་ཨ་ཅེ་སུ་མང་པོ་འདྲ་ཡོད་རེད་ར། ཨ་ཅེ་གཅིག་གི་རྐུབ་འོག་རེད་དེ་ངན་པས། ཨོ། རེད་པ། ཨ་ཅེ་མང་པོ་འདྲ་ཡོད་རེད། སྟོབས་ན་ཡོད་རེད། རང་ཕོ་མཚན་ཡག་པོ་བཟོས་ཙང་ཨ་ཅེ་ལྔ་ཙམ་དྲུག་ཙམ་ཞིག་རག་ཡོང་། རག་རེ་བ་མི་འདུག་རག་ས་མི་འདུག་ཨེ། རེ་བ་མི་འདུག་རག་རེད་རག་རེད། རང་ངའི་སྐད་ཆ་ཉན་དང་རག་རེད། སྐྱེ་དམན་དབང་པོ་ཁ་ཤ་ཏག་ཏག་བཟོས་དང་རག་རེད། ཁ་ཚ་ཟ་བ་རེད། ཆེ་རེ་ཕར་བཏང་། སྦོམ་རེ་ཕར་བཏང་དང་ནི་ཡོད་རེད། སྐྱིད་པོ་ཡོད་རེད་ཅོ། དངུལ་ག་ཚོད་སྤྲད་དགོས་རེད། དངུལ་ཨེ། ཟླ་བ་གཅིག་གི་གླ་ཆ། ཟླ་བ་གཅིག་གི་གླ་ཆ། ཟླ་བ་གཅིག་གླ་ཆ་རེད། ད་ཡང་གླ་ཆ་དེ་མཐོ་པོ་ལེགས་སུ་ཡོད་ད། དམའ་མོ་དེ་མ་ད། ཡང་ལེགས་སུ་ཡང་མཐོ་པོ་ལེགས་སུ་ཡོང་རྒྱུ་དེ་རེད། མ་གཞི་ཡང་ཆུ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 ང་ཡིན་ན་ནི་གྲུབ་ཆ་ད་དེ་གས་ཡག་གི་མ་རེད་པ། ཅ་ལག་བཟོ་ཡག་གི་དེའི་ནང་ལོགས་ལ། སྒོར་ཐིག་ཆེ་ཆུང་ཡོད་རེད། ཅ་ལག་བཟོ་ཡག་གི་གྲུབ་ཆ་ཤོར་མ་རེད་པས། ཨ་ཁོ་ཡག་གི་གལ་ཆེན་མ་རེད་པ། གོང་ཚད་མཐོ་དམན་ཡོད་རེད་པས། གོང་ཚད་མཐོ་དམན་ཟེར་ན་ཡོད་མ། ད་དེ་གོང་ཚད་གཅིག་རང་གཅིག་རེད། ད་དུང་གྲུབ་ཆ་ནང་ལོགས་བཟོ་ཡག་གི་ཅ་ལག་དེ་ཡག་གི་དེ་རེད། གོང་ཚད་ཆེན་པོ་ཆེན་པོ་ལས་ཁྱད་མ། ཡང་ཉུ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 ང་ལས་ཁྱད་མ། ད་དཀྱིལ་དེ་འདྲ་པོ་བྱེད་རྒྱུ་གོང་ཚད་ཅིག་རེད་ཅོ། ཨ་ལེ། ཅོ་རང་ཉི་ཁེ་ཅང་རང་མེད་པས། རང་ཉིད་ལ་སྐད་འཕྲིན་ངས་ཨ་འོས་མ་ཞིག་པ་བསྟན་ཡོང་གོ། ཁྱོད་ཚོ་ཡོད་མ་རེད། ཐད་ཀར་ཨ་འོས་མ་དེ་སྡོམ། ངས་ཁྱོད་ཚོ་དེ་ག་རེ་གོང་ཚད་ག་འདྲ་ཡིན་མེད་བསྐུར་ཡོང་གོ། དེ་ཝི་ཤིང་ནང་ལོགས་ལ་འགྲིག་གི་རེད་པས། ཡ་ཡ། ཡ་ཡ། ཨ་ནི་ཁྱོད་ཚོ་དེ་པར་རྒྱབ་ཡ་པར་རྒྱབ་ཤོག་ཨ། ཡ་ཡ། ཡ་ཡ། ཨ་ནི་ང་དེ་ནས་མར་ཕབ་ཡོང་གོ། ང་ཚོ་直播间ནང་ལོགས་ལ་ཅོ་ནང་བཞིན་གྱི་སྐྱེས་པའི་དབང་པོ་དེ་ཆེར་དང་སྦོམ་རེད། ཁབ་གཅིག་གིས་རྒྱབ་བྱས་སྐྱེས་པའི་དབང་པོ་ཆེར་དང་སྦོམ་བྱས། ད་དུང་ཁྱེད་རང་ནམ་རྒྱུན་དེ་མིན་པའི་ད་ཅོ་ཡང་གཞན་པའི་ཁ་ཤས་དུས་ཚོད་ཐུང་ཐུང་རེ་ཤོར་བ། དེ་ལས་དུས་ཚོད་རིང་བཏང་སྙིང་བྲོ་མགྱོགས། ད་ཆབ་ཚང་ལོ་ཧ་གོ་སྙིང་བྲོ་ན་ཨང་ཀི་666་ནེམ་ཞུ་ད། བཟོ་སྙིང་བྲོ་མགྱོགས་ཡོད་ན་ཨང་ཀི་666་ནེམ་ད། ཁབ་གཅིག་གིས་སྐྱེས་པའི་དབང་པོ། འདྲ་བྱེད་དུས་དུས་ཚོད་པའི་སྐར་མ་གཉིས་གསུམ་ནང་ཤོར་འགྲོ་ངེས་དེ་ག་དེ། འོ་ད་ཚུར་སྐར་མ་10་15་ཙམ་སྒུག་སྙིང་བྲོ་མགྱོགས། ད་ཆབ་ཚང་ཨང་ཀི་666་ནེམ་ཤོག་ཨ། ཡོད་པས། 777་ས་666་བྱས་666། རང་ཧ་གོ་སྙིང་བྲོ་མགྱོགས་བཟོ་སྙིང་བྲོ་མགྱོགས། འོ་ཡ་ད་ངས་དེ་ཨ་འོས་མ་བསྟན་གི་ད་ཁྱོད་ཚོ་ཐད་ཀར་ངའི་སྐད་འཕྲིན་དེ་སྡོམ་ཅིག་འགྲོ་ན་ད། འོ་ཡ་སྐྱེས་པའི་དབང་པོ་བཟོ་སྙིང་བྲོ་མགྱོགས་ཆབ་ཚང་སྐད་འཕྲིན་དེ་སྡོམ་ཤོག་ཨ། མགྱོགས་སྟ་པ་དེ་ངས་མེའོ་ལྔ་མ་ཞེ་མི་ད་གཅིག་གཉིས། གསུམ། བཞི། ལྔ། ཚར་སོང་ཨ། འོ་ཡ་འོ་འདྲ་སི་རེད། དེ་ཡ་སྡོམ་ཨ་ནི་ང་ཚོ་རེད་སྐྱེས་པའི་དབང་པོ་དེ་ཁབ་གཅིག་རྒྱབ་བྱས་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡོད་ད་ཁོང་ཚོ། དངོས་གནས་ཡོད་རེད་ཨ་དངོས་གནས་ཡོད་རེད། སྐད་འཕྲིན་སྡོམ་ཉན་མི་ཆོག་ཏུ་བྱས་ན་ངས་ཁྱོད་ཚོ་བསྟན་ཡོང་གོ་ཨ། དེ། ད་ལྟ་རང་སྐད་ཆ་བཤད་ངེས། འདུག་ཨ། ཆོག་ཏུ་ཡོད་དེ། ཁྱོད་ཚོ་གཅིག་པོ་མ་ལྟ་ཁོ་ན་ཚོ་ཁྱོད་ཚོ་གཅིག་པོ་མ་ལྟ། འོ་ཡང་ཆབ་ཚང་ལ་བཟོ་སྙིང་བྲོ་བ་རེད། ཁྱོད་ཚོ་དུས་ཚོད་དམ་འཛིན་བྱས་བྱས་ངའི་སྐད་འཕྲིན་སྡོམ་ཤོག་ཨ། དུས་ཚོད་དམ་འཛིན་བྱས་ངའི་སྐད་འཕྲིན་ཡང་སྡོམ་ཤོག་ཨ། ང་ཚོ་སྐྱེས་པའི་དབང་པོ་བཟོ་སྙིང་བྲོ་བཟོས་ཆོག་ཆོག་ཨོ་ལེ་ཁམས་བཟང་། ཨོ་ལེ། འཁྲུངས་ཐག་ལ། ང་ཚོ་མི་གསུམ་གྱིས་སྡོམ་ཚར་སོང་ཨ། མི་གསུམ་གྱིས་ཁྱོད་ཚོ་སོ་སོ་ལྟོས་ཨ་དེ། མི་གསུམ་གྱིས་སྡོམ་ཚར་རེད་དེ། མི་གསུམ། མི་སྤྱང་པོས་ཆབ་ཚང་སྡོམ་ཚར་རེད། སྤུག་ཚུད་ཚུད་དེ་གས་ཨ་ནི་直播间ནང་ཧང་སང་ཞིག་བསྡད་ཡོད་རེད་དེ། སྡོམ་ཚར་དོ་ད་ང་ཐུང་གོ་ཕྱིན་ད། འོ་ཡ། སྐྱེས་པའི་དབང་པོ་དུས་ཚོད་རིང་བཏང་སྙིང་བྲོ་མགྱོགས། སྐྱེས་པའི་དབང་པོ་སྦོམ་བཏང་སྙིང་བྲོ་མགྱོགས། འོ་ཡ་སྐྱེས་པའི་དབང་པོ་བརྙན་དང་པོ་དུས་ཚོད་རིང་བཏང་སྙིང་བྲོ་མགྱོགས། བརྙན་དང་པོ་ཨང་ཀི་དང་པོ་ཞིག་ནེམ་གནང་དང་། ཡོད་ན་ཨང་ཀི་དང་པོ་ཞིག་ནེམ་གནང་དང་། ཡོད་པས་ཁོ་ན་ཚོ། དུས་ཚོད་རིང་ཡོད་ན་ག་རེ་ཕན་ནུས་ཡོད་རེད་ཟེར་ན། རང་གི་ཚོར་སྣང་དེ་མ་འདྲ་ཚེ་རང་ཨ་ཅེ་ལས་ཚོར་སྣང་སྐྱིད་པོ་ཡོད་རེད་པ། རྟག་པར་རེད་ཤག་ཁྱེད་རང་གི་དུས་ཚོད་ཐུང་ཐུང་ཞིག་བསྡད་ན་སྐྱིད་པོ་ཡོད་མ་རེད་ད། གོ་སོང་ཨ། ད་ཕར་རིང་ཙི་ཅིག་བཏང་སྙིང་བྲོ་མགྱོགས། འོ་ཡ་མི་གཅིག་བྱས་མི་གཉིས་བྱས་དུས་ཚོད་རིང་བཏང་སྙིང་བྲོ་མགྱོགས་ཕ། འོ་ཡ་ཨང་ཀི་དང་པོ་ཡིན་ནའི་འདྲ་ཨང་ཀི་6666མར་ནེམ་ཤོག་ངས་སྐད་འཕྲིན་ཨང་གྲངས་མར་ཀློག་འོང་གོ་དེ་རིང་། ངས་སྐད་འཕྲིན་ཨང་གྲངས་མར་ཀློག་ཡོང་གོ་ཨ་ཁ་ནས། ཨོ་ཁྱོད་ཚོ་འོ་འདི་སྡོམ་བྱས་ང་འབྲེལ་བ་གནང་ཤོག་ཨ། ད་ཐུང་གོ་བྱེད་ཡུལ་ཡང་ཅོག་གཉིས་ཀྱི་སྐད་འཕྲིན་སྡོམ་ཚར་སོང་། དེ་ཐུང་གོ་བྱེད་ཡུལ་ཨ་དེ་ཐུང་གོ་བྱེད་ཚར། ཡང་ཅོག་གཉིས་ཀྱི་སྡོམ་ཚར་སོང་ཨ། བྱེད་ཡུལ་ཨ་ཁོང་ཚོ། ཟུར་ཉུལ་གྲོན་དུ་ད་ང་སྐད་འཕྲིན་ཨང་གྲངས་མར་ཀློག་འོང་གོ་ཁྱོད་ཚོ་ཉོན་ཨ། གོ་ཨ་ཁོང་ཚོ། ངས་གོ་ཨ་ཁོང་ཚོ། སྐད་འཕྲིན་ཨང་གྲངས་འདི་རེད། གོ་ཨ། ལེགས་ཙི་ཅིག་གོ་ཨ། སྐར་མ་གཅིག་གོ་ཨ། སྐར་མ་གཅིག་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 སྐད་འཕྲིན་ཨང་གྲངས། 1800769080769080769080 འོ་དེ་སྡོམ་ཤོག་ཨ། 1800769080769018007690807690808014། འོ་དེ་ཡ་སྡོམ་ན་ཨ། 180076908014། འོ་དེ་སྡོམ་བྱས་ཨ་ནི་ང་འབྲེལ་བ་གནང་ཤོག་ཨ། འོ་ཡ་སྐྱེས་པའི་དབང་པོ་བཟོ་ཡོད་ན་ངས་ཡང་བསྐྱར་ངས་འདི་ག་རེ། སྐད་འཕྲིན་གྱི་པར་དེ་ངས་ཁྱོད་ཚོ་བསྟན་ཡོང་གོ། ཁྱོད་ཚོ་པར་རྒྱབ་ཤོག་ཨ། པར་རྒྱབ་ཤོག་ཨ། ང་སྐར་ཆ་5མ་བཞག་མིན་ད། ད་ལྟོས་ཨ་ལྟོས་ཨ། སྐར་ཆ་5མ་བཞག་མིན་ད། གཅིག་གཉིས། གསུམ། བཞི། ལྔ། འོ་ཡ་འདི་ཡ་སྡོམ་བྱས་ཨ་ནི་ང་ཚོ་སྐྱེས་པའི་དབང་པོ་བཟོ་ཨ་རེད་ཨ། དུས་ཚོད་རིང་བཏང་དགོས་ན་དུས་ཚོད་རིང་བཏང་། སྐྱེས་པའི་དབང་པོ་སྦོམ་བཏང་དགོས་ན་སྦོམ་བཏང་། ཆ་ཚང་བཟོ་ཨ་རེད་ཨ། ཆ་ཚང་ལོ་བཟོ་ཨ་རེད་ཨ། ད་ལྟ་ངས་ལམ་སང་ལམ་སང་ལན་རྒྱབ་རྒྱབ་མ་ད་ཁོ་ན་ཚོ་ལམ་སང་ལམ་སང་ལན་རྒྱབ་མ་ད། ཁྱོད་ཚོ་ངེད་ལ་ལས་སྒུག་ན་ཨ། ལས་སྒུག་ན་ཨ། ལེགས་སི་ཅིག་སྒུག་ན་ཨ། ལེགས་སི་ཅིག་སྒུག་ན་ཨ། ང་ཚོ་直播间ནང་ཅོ་ཅོ་ཁྱོད་ཚོ། འོ་ཡ་ལེགས་སི་ཅིག་སྒུག་ན་ཨ། འོ་ཡ། ད་ང་ཚོ་ད་དུང་སྐད་ཆ་དྲི་ཡ་ཡོད་མགྱོགས་ཡོད་ན་འོག་སྡོམ་རྟགས་འདི་ནེམ་བྱེད་ཡ་འབྲེལ་བ་གནང་ཤོག་ཨ། འོག་སྡོམ་རྟགས་འདི་ནེམ་བྱེད་འབྲེལ་བ་གནང་ཤོག་ཨ། ཨོ་ལེ་ཁམས་བཟང་། ཨོ་ལེ། ཨོ་ལེ། ཨོ་ཡ། ལན་མ་བརྒྱབ་ན་མར་ཕབ་གི་ད། ལན་མ་བརྒྱབ་ན་མར་ཕབ་གི་ད། ད་ངས་ཁྱོད་ཚོ་སྔོན་ལ་ཕར་ཡག་པོ་སྐད་ཆ་ཡོད་ཨ། ང་ཚོ་直播间ནང་ལོགས་ཅོ་ཅོ་ཁྱོད་ཚོ་ད་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་ཡ་ཁོང་ཚོ། ད་དགོང་དགོང་དག་ལུས་འབྲེལ་བྱས་རག་ཡོད་ན་ལུས་འབྲེལ་བྱས་པའི་ཨང་ཀི་666ནེམ་གནང་ད། ད་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་ཡ་ཁོ་ན་ཚོ། ད་དགོང་དགོང་དག་ལུས་འབྲེལ་བྱས་རག་བྱུང་ཡ། ད་དགོང་དགོང་དག་ལུས་འབྲེལ་བྱས་རག་ཡོད་ན་ལུས་འབྲེལ་བྱས་རག་བྱུང་ཨང་ཀི་666ནེམ་ཤོག་ཨ། སུ་བྱས་རག་འདུག་སུ་བྱས་རག་འདུག་ངས་འདི་ནས་མར་ལྟ་གི་ན། ཕྱི་ལོགས་མི་10འདུག་ཨ། ཡ་འཛུལ་ཞུགས་ཁོ་ན་ཚོ་ངས་འདི་ནས་མཐོང་འདུག་ཨ། ལུས་འབྲེལ་བྱས་ན་ལུས་འབྲེལ་བྱས་པའི་ཨང་ཀི་666ནེམ། ད་ལུས་འབྲེལ་བྱས་མེད་ན་ཐབས་ཤེས་ཡོད་མ་རེད། སུ་བྱས་བྱས་ཡོད་མ་རེད་ར་ཁོ་ན་ཚོ། བྱས་ཚར་ཚར་རེད། ལུས་འབྲེལ་རྐང་བྱས་མེད་ད། མེད་ད་གཅིག་པུ་རེད་པ། ཨ་ནི་ང་ཚོ་འདི་ལུས་འབྲེལ་སྐོར་འདི་ལབ་གི་མེད་ད། གལ་སྲིད་མང་པོ་མེད་པ་ཆགས་བཞག་ཟིན་ན། འོ་ཡ་ད་མི་འདུག་ག་འོ་འདི་མི་འདུག་ག་ག་རེ་ལུས་འབྲེལ་བྱེད་མཁན། ད་ང་ཚོ་མུ་མཐུད་ནས་མར་ཅིག་བཤད་ཡ་ཡིན་ད། ག་རེ་བཤད་ཡ་ཡིན་ཟེར་ན། འོ་ཡ་ད་ག་རེ་སྔ་ཤོས་ནས་ད་ཟེར་ན་ང་ཚོ་ཅོ་མང་ཆེ་ཤོས་ཀྱིས་འདི་དུས་ཚོད་ཐུང་དྲགས་མཁན་གྱི་ཨེ་འདྲས་ན་ཚ་འདི་ཐོན་གི་འདུག་ག་དེ་དུས་ད་ལན་རྒྱབ་མཁན་ཆོག་ཏུ་ཡོད་རེད། འདི་ཡིན་ན་ད་གིན་ང་ཚོ་སྐྱེས་པའི་དབང་པོ་སྦོམ་དང་ཆེར་བཏང་ཡག་གི་འདི་རེད། འདི་ཡིན་ན་ང་ཚོ་དུས་ཚོད་ཐུང་དྲགས་ཡག་གི་རྐང་བཙུགས་ནས་བཟོ་ཡག་གི་སྐད་འཕྲིན་རེད། ཁྱོད་ཚོ་སོ་སོ་ལྟོས་ད་དེ། རྒྱ་ཡིག་ནས་བྲིས་འདུག་ག་དུས་ཚོད་ཐུང་དྲགས་བཞག་ཟེར་ཏེ། དེ་སྐད་འཕྲིན་ནང་བསྐུར་ཡོང་གི་ཡོད་རེད། ད་ང་ཚོ་འདི་ནས་མར་ཅིག་ཁྱོད་ཚོ་མཉམ་སྤྱོད་བྱེད་ཡ་དེ་ག་རེ་ཟེར་ན། དུས་ཚོད་ཐུང་དྲགས་ཀྱི་རྒྱུ་མཚན་ག་རེ་ཟེར་ཧ་གོ་ཡོད་པས། དུས་ཚོད་ཐུང་དྲགས་ཀྱི་རྒྱུ་མཚན་དེ། སྔོན་མ་ང་ཚོ་སྐྱེས་པ་བུ་བཟོ་དུས་ཙམ་པ་འོ་ཡ་དགའ་རོགས་མེད་དུས་ཡིན་ནའི་འདྲ། ཡང་ན་སློབ་གྲྭར་འགྲོ་དུས་ཙམ་པ་ཁོ་ག་རེ། སྤུ་གུ་བཟོ་དུས་ལོ་1སླེབས་དུས་ཙམ་པ་དཔེར་ན་ང་ཚོ་ལོ་15གཡས་གཡོན། 16གཡས་གཡོན། ད་ལོ་18ཙམ་སླེབས་དུས་ཙམ་པ་ཁོ་ག་རེ། སྐྱེས་པའི་དབང་པོ་དེ་རང་འགུལ་ནས་ལངས་ཀྱི་འདུག་ག་འདི་ནི་སྔོན་མ་ནས་ལངས་ཀྱི་ཡོད་རེད། སྔོན་མ་ལངས་དུས་ཙམ་པ་ཚོར་སྣང་ཡོད་མ་ཡིན་ནའི་ལས། རང་ལོ་ཡར་ལེགས་སུ་སླེབས་དུས་ཙམ་པ་ཨ་ནི་ག་རེ། བུ་མོ་མཉམ་དུ་གཅིག་བྱེད་སྙིང་བྲོད་པའི་ཨ་འདྲས་ཚ་གི་ཚི་གི་གི་ཨ་འདྲས་བསམ་པ་དེ་ཐོན་གྱི་ཡོད་རེད་པ། བསམ་པ་དེ་ཐོན་ཚར་བ་རེད། དེ་དུས་ཙམ་པ་ཨ་ནི་ཅོག་ཁ་སེན་ང་ཚོ་སྤུ་གུ་བཟོ་དུས་ལམ་སང་བུ་མོ་གཅིག་མཉམ་དུ། དགའ་རོགས་བྲིས། ལྷག་པར་དུ་ལོ་ཆུང་ཆུང་གི་དུས་དགའ་རོགས་བྲིས་ལམ་སང་བྱེད་ཐུབ་མ་རེད་པ། ཨ་མཆོག་ཁ་ཤས་ལག་པས་དཀྲུག་དཀྲུག་བཏང་། སོ་སོའི་གི་སྐྱེས་པའི་དབང་པོ་ཨ་འདྲས་དཀྲུག་དཀྲུག་བཏང་ཞིག་དེ་ངན་འདྲ་ཆོག་འདོད་ཡོད་རེད། ཨ་འདྲས་བྱེད་མྱོང་ཡོད་ཀྱི་ཡོད་རེད། ང་ཚོ་གྲོགས་པོ་བྱས་ན་མི་18ལྷག་འདུག་ཨ། བྱེད་མྱོང་ཡོད་པས། ངས་བཤད་རྒྱུ་ནང་བཞིན་གྱི་སོ་སོའི་སྐྱེས་པའི་དབང་པོའི་སྒང་ལ་ལག་པས་ཨ་འདྲས་དེ་དུས་ད་ཨ་འདྲས་དཀྲུག་དཀྲུག་བཏང་མྱོང་ཡོད་པས། དཀྲུག་དཀྲུག་བཏང་མྱོང་ཡོད་ན་ཨང་ཀི་ཀླད་ཀོར་ཞིག་ནེམ་གནང་དང་། ངས་བཤད་རྒྱུ་ནང་བཞིན། ཨ་འདྲས་དཀྲུག་དཀྲུག་བཏང་མྱོང་ཡོད་པས། བཏང་མྱོང་ཡོད་ན་ཨང་ཀི་ཀླད་ཀོར་ཞིག་ནེམ་གནང་དང་། བཏང་མྱོང་ཡོད་པས་ཁོང་ཚོ། བཏང་མྱོང་ཡོད་ན་ཨང་ཀི་ཀླད་ཀོར་ཞིག་ནེམ་ཤོག་ཨ། ངས་ཧ་གོ་ཡོད་ཨ། མཐོང་མྱོང་ཡོད་ད་ང་ཚོ་འདོ། ཁ་ཤས་ཡོད་རེད། གློག་ཁང་གི་རྒྱབ་ལོགས་དེ་གའི་ག་བྱེད་མཁན་རེད་ཡོད་ད། ཨང་ཀི་ཀླད་ཀོར་ཞིག་ནེམ་གནང་ཨ། བྱེད་མྱོང་ཡོད་ན། ད་དེ་མིན་པའི་སློབ་གྲྭ་མིན་པའི་ཨ་ནི་མཚམས་མཚམས་ག་རེ། བཟའ་ཚང་བར་དུ་འོ་ཡ་ཁྲིད་དེ་མེད་པ་བྱས། ཐག་རིང་པོ་ཅིག་ཡོད་དུས་ཙམ་པ། ཨ་ནི་འོ་ཡ་སོ་སོའི་གི་ད་ཁ་པར་ནང་ལོགས་ལ་ལྟད་མོ་ཡོད་རེད་པ། དེ་གའི་ཁ་ཕྱེ་ལག་པས་དཀྲུག་དཀྲུག་དང་འོ་འདྲས་བྱས་བྱས་ད་བྱས་མང་དྲགས་ཐག་ཆོད་བྱས་ཕོ་མཚན་གྱི་མགོ་ལ་ཤུགས་རྐྱེན་ཕོག་དེ་ཨ་ནི་དངོས་གནས་ལུས་འབྲེལ་བྱེད་དགོས་ས་སླེབས་དུས་ཙམ་པ་ཨ་ནི་དུས་ཚོད་ཐུང་དྲགས་ཐག་ཆོད། ཨ་ནི་ང་སྔ་ཤོས་ནས་ད་དོན་གྱིས་ང་སྔ་ཤོས་ནས་ད་ང་དུས་ཚོད་འདང་གི་མི་འདུག་ཟེར་འོ་འདྲས་ལབ་ཀྱི་ཡོད་རེད། ངས་ཡང་ཅོ་རང་འོ་འདྲས་བྱས་མང་དྲགས་རེད་ཟེར་དུས་ཡང་ཡིད་ཆེས་མ་རེད། ཡང་དུས་ཚོད་ཐུང་ཐུང་བསྡད་ཟེར་བསྡད་ཡོད་རེད། འོ་འདྲས་ད་དེ་སྡུག་གི་རྒྱབ་ཞིག་བསྡད་འདུག་ཨ། དེ་མིན་པའི་ཁོ་རང་ཚོ་དེ་གཅིག་པོ་མ་རེད་ད། དེ་མིན་པའི་ང་ཚོ་ནམ་རྒྱུན་འོ་ཡ་ལས་ཀ་བྱེད་དུས་སེམས་པའི་གི་འདི་ཤོད་པ་ག་རེ་སེམས་ཁམས་ཀྱི་ཡ་ལི་ཚ་པོ་འདྲས། སོ་སོ་ཁང་པའི་དངུལ་སྤྲད་ཡོད་རེད། མོ་ཊའི་དངུལ་སྤྲད་ཡོད་རེད། ཆབ་གསང་གཏད་ཁང་བྱས་བྱས་སྤྲད་ཡོད་རེད་པ། འདི་སེམས་ཁམས་ནས་བསྡད་པའི་ག་རེ་ན་ཚ་དེ་ལེགས་ཙི་ཅིག་ཐོན་བྱས་ལུས་འབྲེལ་བྱེད་དུས་ཙམ་པ་ཤུགས་རྐྱེན་ཕོག་མཁན་ལ་ཡོད་རེད། དེ་མིན་པའི་ཨ་ཡ་ང་ཚོ་ཕོ་མཚན་སྒང་ལ་མདུན་ཐོག་ཟེར་ཡག་ཞིག་ཡོད་རེད། ད་དེའི་གལ་སྲིད་གཉན་ཁ་བརྒྱབ་ན། དཔེར་ན་དེའི་གཉན་ཁ་བརྒྱབ་དུས་ག་རེ་ཐོན་གྱི་རེད་ཟེར་ན། ཁྱེད་རང་འོ་ཡ་ལོ་ཡར་སླེབས་དུས་ཙམ་པ་ཆབ་ཏོག་ཁྲིད་དེ་མེད་ན། དགོང་དག་ཅིག་རྟག་པར་རེ་གསང་སྤྱོད་འགྲོ་བ་ཆགས་འདུག་ཨ། ཨ་ནི་ང་ཚོ་བོད་རིགས་ཅོག་ཙེ་མང་ཆེ་འོ་ཉལ་སའི་འཁྲིས་དེ་ཆབ་ཏོག་བཞག་བྱས་ཨ་ནི་ག་རེ། དགོང་དག་གཅིན་པ་གཏོང་ག་གཅིན་པ་མང་པོ་བཏང་བསྡད་ཡོད་པ། མཚམས་མཚམས་གཅིན་པ་མང་པོ་ཡོད་པ། མཚམས་མཚམས་གཅིན་པ་མང་པོ་ཡོད་ནའི་བཏང་ནའི་ལས་བཏང་མ་ཐུབ་བྱས། ཡིན་ནའི་ལས་གཅིན་པ་ཡང་སེ་ཡང་སེ་འགྲོ་བ་ཞིག་མེད་པས། འོ་དེ་མདུན་ཐོག་ཚང་ནད་རེད། འོ་ད་དེ་གས་ཁྱོན་ཡོངས་པས་འོ་ད་དེ་གས་བྱས། ད་དུང་མཁལ་མ་ཉམས་དུས་ཙམ་པ་འོ་འདྲས་ཐོན་བྱས་ཁྱེད་རང་དུས་ཚོད་ཐུང་འགྲོ་བ་རེད། ད་གལ་སྲིད་ང་ཚོ་གྲོགས་པོ་བྱས་ན་ཆུ་ཤོག་ཁྱོད་ཚོ་ནམ་རྒྱུན་ནས་ངས་བཤད་རྒྱུ་ནང་བཞིན་སོ་སོའི་གི་ཨ་ཅེ་གི་ཨུ་ཁུང་ནང་ལོགས་འདྲས་ལུས་འབྲེལ་བྱེད་དུས་ཙམ་པ། དུས་ཚོད་འདི་ང་ཚོ་བུ་ཡིན་ན་སྐར་མ་20སྔོན་ལ་སེམས་ཐག་རེད་བ། ཡག་ཤོས་ཕོ་གསར་ཡིན་པ་ཆ་བཞག་བྱས་ན་ལོ་20 30 40ཟེར་དུས་ཙམ་པ་ཕོ་གསར་རེད་བ། དོན་དུ་སྐར་མ་15འཁྲབ་དོ་རེད། སྐར་མ་15ཚོད་ན་ཨ་ནི་འདི་རེད། ཡང་ཡག་པོ་རེད་བ། ཡིན་ནའི་སྔོན་ལ་ང་ཚོ་སྐར་མ་15དང་གཡུག་ཤོག་ད་དེང་གི་ཅོ་ཅིག་ཡར་འཛེགས་བྱས་སྐད་ཆ་བཤད་དུས་ང་གཞི་ནས་ལོ་ག་ཚད་ས་ལོ་25ས་ག་ས་གཞི་ནས་ཡིན། ང་སྐར་མ་2མ་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་འདྲ་ཅོ་དོན་ཚར་བ་རེད། འོ་ཡ། ད་རང་སྐར་མ་2ཡིན་ནའི་འདྲ། སྐར་མ་3ཡིན་ནའི་འདྲ། སྐར་མ་5ཡིན་ནའི་འདྲ། ང་ཚོ་གྲོགས་པོ་བྱས་ན་ཁྱེད་རང་གི་དུས་ཚོད་དེ་ཕར་རིང་ཙམ་བཏང་། ན་ཚ་དེ་སྨན་བཅོས་བྱེད་སྙིང་བྲོད། རྩ་བ་ངོ་ནས་ཕར་སྨན་བཅོས་བྱེད་སྙིང་བྲོད་མགྱོགས་ཡོད་པ་ཆ་བཞག་བྱས་ན་ཆབ་གསང་ལོགས་ཀྱི་ཨང་ཀི་666སྣེམ་གནང་དང་ཡོད་པས་ཁོ་རང་ཚོ། རྩ་བ་ངོ་ནས་རང་དེ་རིང་བཟོས་ཚུལ་དེ་དེ་རིང་ཟླ་བ་གཅིག་གཉིས་ཙམ་འོ་ཡ་བོད་འདི་ཕན་ཡོད་མགྱོགས་བྱས། ཡང་སང་ཉིན་ཙམ་གནངས་ཉིན་ག་ཙམ་བས་ག་རེ་ཟླ་བ་གཉིས་གསུམ་ཕྱིན་ཚུལ་དེ་ཡང་སྔོན་མ་ནང་བཞིན་ལོག་འགྲོ་ཡ་འདྲས་མ་ད། ཐེངས་མ་གཅིག་བཟོས་ཚུལ་དེ་བསམ་པ་ཨ་ནི་བས་ཧྲ་ཐག་ཐག་ཅིག་ཡག་པོ་ཅིག་བཟོ་སྙིང་བྲོད་མགྱོགས་ཡོད་ན་ཨང་ཀི་666སྣེམ་ཤོག་ཨ། མི་གཅིག་བྱས། མི་གཅིག་བྱས། མི་གཉིས་བྱས། གལ་སྲིད་ང་ཚོ་མི་མང་པོ་རེ་ཞུས་ན་ངས་ཁྱོད་ཚོ་ད་དུང་ཐབས་ཤེས་ཤིག་སློབ་དགོས། ཐབས་ཤེས་དེ་ཡིན་ན་དེ་རིང་དགོང་དག་ཁྱེད་རང་དགའ་རོགས་མཉམ་དུ་ལུས་འབྲེལ་བྱེད་དུས་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ཞིག་བསླབ་ཡོང་གོ་ཨ། དེ་ཡིན་ན་ངས་ཐེབས་ཐོག་ནང་བསླབ་དགོས། རང་པའི་རྩ་བ་ངོ་ནས་དུས་ཚོད་རིང་པོ་བྱས་རྒྱུན་རིང་པོ་ཞིག་དུས་ཚོད་རིང་བཏང་སྙིང་བྲོད་མགྱོགས་ཡོད་ན་ད་དུང་འདི་གཅིག་བྱས། རྩ་བ་ངོ་ནས་དུས་ཚོད་རིང་བཏང་ཡ་གཅིག་བྱས། དེ་ནས་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་ལས་ཤེས་སྙིང་བྲོད་མགྱོགས་གཅིག་བྱས། དེ་གཉིས་གཉིས་ཀ་ལ་དགོས་སྙིང་བྲོད་མགྱོགས་ཨང་ཀི་666སྣེམ་ཤོག་ཨ། ད་ང་ལྟ་གི་ན། མི་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། འོ་ཡ། བཞི་འདུག་ཨ། དོན་དག་ཡོད་པས་ཁོ་ན་ཚོ། ཕྱི་ལོགས་ཡོད་མགྱོགས་འདི་གས་ཨ་འཛུལ་ཤོག་ཁོ་ན་ཚོ། ད་ངས་མི་བཞི་རང་བཞི་འདུག་ཨ། དོན་དག་ཡོད་པས། མི་བཞི་བྱས། མི་བཞི་བྱས། ལྔ་བྱས། དྲུག་བྱས། འོ་མི་དྲུག་སླེབས་སོང་ཨ། ཨེ་འདྲས་ད་ཁོ་ན་ཚོ། ངས་ཁྱོད་ཚོ་འོ་ཡ་ང་ཚོ་རྩ་བ་ངོ་ནས་ཕར་སྨན་བཅོས་བྱེད་ཡག་གི་འདི་ག་རེ་ཟ། སྐད་འཕྲིན་ཅིག་ངས་ཁྱོད་ཚོ་བསྟན་ཡོང་གོ། འདི་ཡར་སྡོམ་ཤོག་ཨ། ད་ངའི་ཁ་པར་ནང་ལོགས་ལ་མི་དྲུག་བདུན་གྱི་སྐད་འཕྲིན་སྡོམ་ཚར་ན་ངས་དེ་རིང་དགོང་དག་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་ངས་གྲོགས་པོ་ཅན་ནང་ལབ་ཡོང་གོ་ཨ། སྐད་འཕྲིན་འདི་སྡོམ་ན་ང་ཚོ་རྩ་བ་ངོ་ནས་དུས་ཚོད་རིང་བཏང་ཡོད་རེད་ཨ། ཐབས་ཤེས་ཤེས་སྙིང་བྲོད་མགྱོགས་འོ་ཡ་འདི་ཡིན་ན་ལེགས་སུ་སྒུག་ན་ཨ། ངས་གྲོགས་པོ་ཅན་ནང་ལབ་ཡོང་གོ། བརྙན་དང་པོ་སྐད་འཕྲིན་འདི། ཡིན་པ་ཆ་བཞག་བྱས་ན་ང་ཚོ་དུས་ཚོད་རིང་ད་ང་མ་ཞིག་མིན་ད་ཁྱོད་ཚོ་དུས་ཚོད་དམ་འཛིན་བྱས་ཤོག་ཨ། མི་བདུན་གྱི་སྐད་འཕྲིན་སྡོམ་ཚར་ན་ཨ་ནི་དུས་ཚོད་རིང་བཏང་གི་ཐབས་ཤེས་འདི་ནས་ལམ་སང་ངས་གྲོགས་པོ་ཅན་ནང་ལབ་ཀྱི་རེད་ཨ། གལ་སྲིད་མ་སྡོམ་ན་ཨ་ནི་ང་ཚོ་འོ་ཡ་གཞན་པའི་སྐོར་བཤད་ད། གཅིག་གཉིས། གསུམ། བཞི། ལྔ། འོ་ཡ། སྐར་ཆ་ལྔ་མ་ཞིག་མིན་ད། ད་ཁྱོད་ཚོ་སྐད་འཕྲིན་སྡོམ་ཤོག་ཨ། སྐད་འཕྲིན་སྡོམ་ན་ཨ། སྐད་འཕྲིན་སྡོམ་ན། གལ་སྲིད་དེ་གིས་ངས་ཁྱོད་ཚོ་བསྟན་སྐྱོགས་འདི་ཧ་མ་གོ་བ་ཡོད་ན། ཐད་ཀར་ངའི་སྐད་འཕྲིན་ཨང་གྲངས་ངའི་ཁ་ནས་མར་ཀློག་ནས་ཁྱོད་ཚོ་ཡར་སྡོམ་ཤོག་ཨ། སྐད་འཕྲིན་ཨང་གྲངས་176908104། འོ་ད་འདི་སྡོམ་ཤོག་ཨ། སྡོམ་ཤོག་ཨ། ད་ལྟ་སྐད་འཕྲིན་སྡོམ་ཉན་མི་འདུག་ཨ། སྐད་འཕྲིན་མི་བདུན་གྱིས་སྡོམ་ཚར་ན་ཨ་ནི་ང་ཚོ་ག་རེ་དེ་རིང་དགོང་དག་ལུས་འབྲེལ་ཞུ་དུས་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་ལས་མར་ལབ་ཡག་ཡིན་ཨ། མགྱོགས་སེ་ན་ཁོ་ན་ཚོ། 18076908104། 18076908104། 18076908104། མགྱོགས་སེ་ན་ཁོ་ན་ཚོ། 18076908104། ང་ཚོ་མི་བདུན་གྱི་སྐད་འཕྲིན་འདི་སྡོམ་ཚར་ན་ངས་ཁྱོད་ཚོ་གྲོགས་པོ་བཙལ་ན་ད་ལྟ་རང་དེ་རིང་དགོང་དག་ལུས་འབྲེལ་ཞུ་དུས་ཙམ་པ་མཛུབ་གུ་གཉིས་ཀྱི་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་མར་ལབ་ཡག་ཡིན་ཨ། ད་ལྟ་སྐད་འཕྲིན་སྡོམ་ཉན་མི་འདུག་ཁྱོད་ཚོ་ཡང་ངའི་མགོ་སྐོར་བཏང་ཤག་ཟེར་བ་ད་སྡོམ་ཉན་མི་འདུག་ངས་ད་མ་སྡོམ་ཤོག་ཨ། སྡོམ་ཚར་ན་ང་ལབ་གི་རེད། མ་སྡོམ་ན་ཨ་ནི་ང་གཞན་པའི་སྐོར་ཤེས་ད། ངས་ད་དུང་སྐར་མ་གཅིག་སྤྲད་འོ། ད་ལྟ་ཆུ་ཚོད་3་དང་སྐར་མ་35་འགོར་འདུག་ཨ། ད་41་སྒུག་དུས་ཙམ་པ་སྡོམ་མ་ཚར་ན་ཨ་ནི་ང་ཚོ་གཞན་པའི་སྐོར་བཤད་ནི་ཐབས་ཤེས་དེ་ལབ་མི་འདུག་ང་ད་སྐད་འཕྲིན་ཨང་གྲངས་ཀློག་ད། སྐད་འཕྲིན་ཨང་གྲངས་18076908104། ཨོ་ཡ། མི་གཉིས་ཀྱིས་སྡོམ་སོང་ཨ། མི་གཉིས་ཀྱིས་སྡོམ་སོང་། ཁྱོད་ཚོ་སོ་སོ་ལྟོས་ད། ཨོ་ཡ། མི་གཉིས། དོན་དག་མི་ལྔ། མགྱོགས་སེ་ན་མི་ལྔ། དོན་དག་ལྷག་མ་མི་ལྔ་ཡོད་ད། མགྱོགས་སེ་སྡོམ་ན་ཨ། ཨ་འདྲས་རེད། ཁོ་ན་ཚོ་ངའི་སྐད་འཕྲིན་འདི་སྡོམ་ན་ཨ། རྩ་བ་ངོ་ནས་ཁྱེད་རང་དུས་ཚོད་རིང་བཏང་འོ། ཁ་ཤས་ཡིན་ན་དེ་རིང་བཟོས་ཚར་དུས་ཙམ་པ་ཟླ་བ་གཅིག་གཉིས་ཕྱིན་སོང་དུས་ཡང་འཕྲོ་བརླག་ཐེབས་འགྲོ་འདུག་ཨ། ག་རེ་དུས་ཚོད་ཡང་ལམ་སང་སྔོན་མ་ནང་བཞིན་གྱི་ཨ་ཡ་ད་ཡང་ཕར་ལོག་ཚར་རེད། རེད་པ། ཁོ་ན་ཚོ་དོན་དག་ཁྱོད་ཚོ་ཏོ་ཝིན་ན་འདྲ་མི་འདྲ་སྨན་དེ་གས་ཉོས་བྱས་ཟ་གི་འདུག་ཨ། དེ་གས་ཡིན་ན་ཁྱོད་ཚོ་ཕན་ཐོགས་མ་རེད། གོ་བྱུང་ང་། རང་ད་ལྟ་རང་དུས་ཚོད་རིང་པོ་བྱས་ཅ་ལག་དེ་མེད་དུས་ཙམ་པ་ཁྱེད་རང་ཡང་ཕན་ཐོགས་མི་འདུག་ཨ། འདི་དང་གཅིག་པ་རེད། གལ་སྲིད་ཁྱེད་རང་རྦད་དེ་རྩ་བ་ངོ་ནས་ཕར་སྨན་བཅོས་བྱེད་སྙིང་བྲོད་མགྱོགས་ད་དཔེ་ད་ང་ཚོ་རྩ་བ་ངོ་ནས་སྨན་བཅོས་བྱེད་ན་ཨ། སྔོན་ལ་བརྟག་དཔྱད་བྱས། བརྟག་དཔྱད་བྱས་སོང་ཁྱེད་རང་གཟིགས་ད། ཁྱེད་རང་མེད་པས་ན་ཚ་ག་ནས་ཐོན་ཡོད་མེད་དེ་བལྟས། དེ་ནས་ཕར་འོ་སྨན་བཅོས་བྱས་བྱས་ཨ་ནི་རྩ་བ་ངོ་ནས་སྨན་བཅོས་བྱས་ཨ་ནི་རང་ཟླ་བ་གཅིག་ནང་ལོགས་ལ་ལམ་སང་ཤོར་འགྲོ་འདི་ག་རེ་དེ་རིང་བཟོས་ཚར་ན་སང་ཉིན་ཐོན་ཡོད་ཨ་འདྲ་མ་རེད་ད། གཅིག་བཟོས་ཚར་ན་ཨ་ནི་རང་འོ་ཡ་དུས་ནམ་ཡང་ཡག་པོ་ཡོང་རྒྱུ་ཅིག་བཟོ་ཨ་རེད་ཨ། ཡིན་གཅིག་མིན་གཅིག་སྨན་བཅོས་བྱས་འོ་ད་ཁོ་ན་ཚོ་རང་ད་ག་སེ་སྨན་ཟ་འོ་མ་ད་གོ་བྱུང་ཨ། ཅི་བན་གར་ས་ཅི་གར་ཅིག་བཟོས་པ་དོན་ཕར་ལྟོས་དུས་ཙམ་པ་ཡག་པོ་བྱས། ནང་ལོགས་ཡར་ལྟོས་དུས་ཙམ་འཕྲོ་བརླག་ཐེངས་བཏང་རྒྱུ་ཞིག་མེད་པ་འོ་འདྲ་རེད། ད་ང་འདི་མང་པོ་བཤད་ཡིན་མེད། ཁྱོད་ཚོ་སྐད་འཕྲིན་ཡར་སྡོམ་ཞིག་འགྲོ་གནང་ཤོག་ང་ཚོ་ད་ལྟ་མི་ལྔ་གི་སྐད་འཕྲིན་སྡོམ་ཚར་ན་ངས་ཁྱོད་ཚོ་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་རིང་དགོང་དག་མཛུབ་གུ་གཉིས་ཀྱི་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་དེ་མར་ལབ་ཡག་ཡིན་ཨ། སྐད་འཕྲིན་ཨང་གྲངས་18076908014། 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 མགྱོགས་སྡོམ་ན་ཨ། ཁོ་རང་ཚོ་མགྱོགས་སྡོམ་ན་ཨ། ད་མ་སྡོམ་ན་ང་ཡ་ཆིག་མེད་ད། འོ་ཡ་ད་ཡ་ཆིག་མེད། དེ་གཉིས་ངས་3་དང་སྐར་མ་41་ལབ་པ། ད་3་དང་42་ལས། ད་ཡ་ཆིག་མེད་ཨ། ད་ང་ཚོ་མུ་མཐུད་ནས་མི་ཡ་འཐེན་ཡ་ཡིན། ཁྱོད་ཚོས་ཡ་མ་བྱེད་ན་ཧབ་གུ་ཉི་འཁྲུལ་ཡོད་མ་རེད་ཨ། ང་ལས་ཡ་ཆིག་མི་འདུག་ཨོ་ལེ་ཁམས་བཟང་། ཨོའེ་ཁམས་བཟང་། ལན་མ་བརྒྱབ་ན་མ་བིང་འདུག་ཨོ་ལེ་ཁམས་བཟང་། ཁམས་བཟང་། ཁམས་བཟང་ཁམས་བཟང་། ཅོ་ག་རེ་གོ་སྐད་ཁྲིད་ཡ་ཡིན་པ། ད་གན་ལོ་ག་ཚོད། ལོ། ལོ་21་ཅིག་དུས་ཚོད་ཐུང་ཅིག་ཡ་འཛུལ་ན་སྐྲག་པ་ཆགས་མི་འདུག་ཨ་རང་ལག་པས་དཀྲུག་དཀྲུག་བཏང་ཡ་མང་དྲགས་མེད་འགྲོ། རྟག་པར་བཏང་གི་ཡོད་རེད་ལག་པས་དཀྲུག་དཀྲུག་འོ་འདྲེ་རང་དཀྲུག་དཀྲུག་བཏང་ཡ་མང་དྲགས་ན་རང་གི་ཕོ་མཚན་མགོ་ལ་ཤུགས་རྐྱེན་ཕོག་དེ་ནས་ཧྲིན་ཅི་རང་གི་ཕོ་མཚན་ནང་ལོགས་ཁྲག་རྩ་ཤོར་མ་རེད། ཧྲིན་ཅི་ཡིན་འདྲེ། འོ་དེ་གས་ཤུགས་རྐྱེན་ཕོག་ཅེ་ཨ་ལངས་ཐུབ་ཡོད་མ་རེད་གཞུང་འདི། ཤེས་སོ། ཧྲི་པིན་གོ་ཁྲ་ཀྱང་བལྟས་ཀྱི་ལ། ཧྲི་པིན་བལྟས་བྱས་སྡོད་དང་འོ་འདྲེ་ཅིག་རེད། ཧྲི་པིན་སོ་སོའི་སོ་སོ་ཡིན་བསམ་བསམ་བྱས་ཨ་ལག་པས་དཀྲུག་དཀྲུག་བཏང་ཚ་ཚ་བ་གཞུང་འདི། ད་ནི་ཚོད་ལྟ་བཏང་ཡོད་འགྲོ་ནི་རང་། ཚོད་ལྟ་བཏང་ཡོད་མ་ལྟ། ང་ཚོ་སྨན་ཁང་རེད་མ་ཤེས་རང་ཚོད་ལྟ་བྱ་གི་འདི་ས་ཆ་མ་ལྟ། ཨ་ནི་རང་སྐར་མ་ག་ཚོད་ཡོད་འགྲོ། ང་ཨེ། ཨོ། ང་བུར་དོ་བོང་བུ་དོ། དེ་ཉི་རང་དགའ་རོགས། རེད་པ། རང་ངའི་དགའ་རོགས་ཟེར་ན་ངས་ལབ་ཐུབ་རེད། ང་ཧ་གོ་མེད་ད། ང་འདྲེ་ང་ཤོར་ནས་ད་ཡོད་མ་རེད་ད། བུ་མོ་ང་ཤོར་ནས་ད་མེད་པ། ཉི་རང་ནམ་གྱི་ཕྱི་དྲིལ་སྐར་མ་ག་ཚོད། སྐར་མ་15་སུ་ གོ་ཡ་ཅོ་འོ་ད་སྐར་མ་15་20་མེད་ན་རང་ལུས་འབྲེལ་བྱེད་ཆོག་ག་ཏོ། ལགས་སེ། གཞི་རྩ་མི་བུ་མོ་གཞི་རྩ་གཙང་མ་བྱས་རང་སྐར་མ་2་ཙམ་བྱེད་ན་ཨ་ནི་ཧའི་པུ་རུ་པུ་ཤི། ལོ་25་ཅིག་སྤུ་བ་སྐྱེས་མི་འདུག་སྤུ་མ་སྐྱེས་ན་སྙིང་རྗེ་སྤུ་གུ་བུ་མོའི་རྒྱུད་ལས་མེད་འགྲོ་བ་ཡིན། རྒྱ་སྐད་ཐོག་ནས་བཤད་ན་ཀེ་ཡི་ཟིན་འདུག་ཀེ་ཡི། ད་ལགས་སེ་ལ་ད་འགྲོ། སོ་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 རོགས་པ་ཀེ་མེད་འགྲོ། ཉེ་ག་འདུག་ལ། ཡ་ཡ་ཡོ། སྤུ་སྐྱེས་མི་འདུག་ནམ་རྒྱུན་མོ་ལ་བལྟས་ན་ལབ་གི་ཟེར། མོ་མཐོང་ན་ལབ་གི་ཟེར། སྙིང་རྗེ་ད། ལགས་སེ་ད་འགྲོ། ཞེད་སྣང་རེད་ཁོ་ཚོ་མོ་མཐོང་ནས་ལས་ལངས་གི་ཟེར། འོ་ཡ་ཁོ་ན་ཚོ་ད་དེ་ཆོབ་ལངས་མེད་ད། ད་ང་ཚོ་ཕ་ད་དེང་གི་ཡིན་ན་དུས་ཚོད་ཐུང་དྲགས་དེ་ལབ་སོང་ང་། ད་གཤམ་ལ་ག་རེ་ལབ་ཉན་ཡིན་ཟེར་ན་ང་ཚོ་སྐྱེས་པའི་དབང་པོ་ཆེར་ཅིག་ད་སྦོམ་བཏང་ཡག་ཡོད་རེད། འཁོར་བ་རིང་དུ་བྱས་སྦོམ་བཏང་ཡག་ཡོད་རེད། ད་སྔས་མ་ཡིན་པ་ཆ་བཞག་བྱས་ན་ང་ཚོ་ག་རེ་གཤག་བཅོས་བྱས་ཡོད་རེད་པ། དེ་ཕོ་མཚན་དེ་ལེགས་སུ་རེད། དེ་ནས་འདི་ན་ཅ་ལག་འདྲ་མི་འདྲ་བླུགས་བྱས་འོ་འདྲ་བཟོ་ཡོད་རེད་པ། ད་ཡིན་ནའི་ཁོ་ན་ཚོ་ལག་རྩལ་གསར་པ་ཐོན་པ་རེད། ལག་རྩལ་དེ་ག་རེ་ཟེར་ན་ཁབ་ཅིག་བརྒྱབ་བྱས་ཁབ་ཅིག་ཟུར་ནས་བརྒྱབ། འོ་ཡ་ཕོ་མཚན་དེ་ཆེར་བཏང་སྦོམ་བཏང་། གཟུགས་པོ་གནོད་པ་མེད་མགྱོགས་བྱས་ཡོད་རེད། འོ་ཡ་གོང་ཆེན་པོ་ཆེན་པོ་ཡོད་མ་རེད། ཁོ་ན་ཚོ་གོ་སོང་ང་། ཁབ་ཅིག་བརྒྱབ་བྱས་ཁྱེད་རང་སྦོམ་དང་རིང་བཏང་ཡོད་རེད། འོ་ཡ་འདི་བཏང་སྙིང་བྲོད་མགྱོགས་ཡོད་པས། ཡོད་ན་ཨང་ཀི་6666་ནས་གནང་དང་ཡོད་པས་ཁོ་ན་ཚོ། སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་དགོས་ན་འོ་ཡ་ཁབ་ཅིག་བརྒྱབ་བྱས་བཟོ་ཡོད་རེད། སྔས་མ་ཡིན་ན་གཤག་བཅོས་བྱས་ཡོད་རེད་པ། ད་འདི་ག་རེ་ལག་རྩལ་གསར་པ་དེ་ཟླ་བ་འདི་ནང་ཐོན་པ་རེད། ཁྱོད་ཚོས་ངའི་འདི་ག་རེ་བརྙན་ཐུང་འདི་མཐོང་ཡོད་རྒྱུ་རེད་པ། ངས་ལབ་ཞུས་ཡོད། གལ་སྲིད་ཁྱེད་རང་ལས་རིང་བཏང་སྦོམ་བཏང་ཁབ་ཅིག་བརྒྱབ་བྱས་རིང་བཏང་སྦོམ་བཏང་སྙིང་བྲོད་ན་ཨང་ཀི་6666་ནས་གནང་དང་། གོང་ཚད་ག་འདྲ་ཡིན་མེད། ས་གནས་ག་པར་ཡོང་དགོས་མེད། འོ་ཡ་གནོད་པ་ཡོད་རེད་པས་ཟེར་སྐད་ཆ་འདྲ་མི་འདྲ་དྲི་མཁན་ཡོད་པ། ད་འདི་སྐད་ཆ་ཚང་ངེད་ལ་ཨང་ཀི་6666་ནས་ཤོག་ཨ། ང་ཚོ་མི་གཅིག་མ་ཤོག་མ་རེད། མི་གཅིག་བྱས། གར་ས་ཅོ་ག་རྒྱབ་ག་ལ་ཡོང་གི་རེད། ཁབ་རྒྱབ་ག་ལ་ཡོང་། ཁབ་རྒྱབ་པ་ག་པར་ཡོང་གི་རེད། གཞིས་ཀ་རྩེ། ལྷོ་ཁ། ཟི་ལིང་། ཟི་ལིང་ཟེར་ན་ཆིང་ཧའེ་ཟེར་བ་རེད་པ། ཤིས་ཉིང་བྱས། ཁྲེང་ཏུའུ་ག་ས་ག་ལ་ཡོད་རེད། གོ་སོང་ང་། ཡག་ཤོས་བྱས་ན་ལྷ་ས། བོད་ཡིན་ན་ལྷ་ས་ཤོད་དང་ཡག་ཡོད་རེད། ཡ་ད་ང་ཚོ་སྐྱེས་པའི་དབང་པོ་གལ་སྲིད་ཆེར་དང་སྦོམ་བཏང་ཁབ་ཅིག་བརྒྱབ་བྱས་ཁྱེད་རང་གི་སྐྱེས་པའི་དབང་པོ་དེ་ཆེར་དང་སྦོམ་བཏང་སྙིང་བྲོད་ན་ངས་དེ་སྐད་འཕྲིན་ཅིག་པར་བརྒྱབ་བྱས་དེ་བཞག་གི་ད། ཁྱོད་ཚོ་པར་བརྒྱབ་ཡ་བྱས་ཤོག་ཨ། པར་བརྒྱབ་ཤོག་ཨ། ང་སྐར་ཆ་5་མ་ཞིག་མིན་ད། ཁྱོད་ཚོ་པར་བརྒྱབ་ཤོག་ཨ། འོ་ཡ། སྐད་འཕྲིན་འདི་སྡོམ་བྱས་ཨ་ནི་ང་འབྲེལ་བ་གནང་ཤོག་ཨ་ནི་ང་ཚོ་སྐྱེས་པའི་དབང་པོ་སྦོམ་དང་ཆེར་བཏང་རོགས་བྱའོ་ཨ། ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་སྦོམ་དང་ཆེར། སྐར་ཆ་གཅིག་སྐར་ཆ་5་མ་ཞིག་མིན་ད། ཁྱོད་ཚོ་ལྟོས་གནང་ཨ། འོ་ཡ་ད་བརྩིས་ན། གཅིག་གཉིས། པར་བརྒྱབ་ཤོག་ཨ། གཅིག་གཉིས། གསུམ། བཞི། ལྔ། འོ་ཡ་ད་ཞིག་མིན་ད། ཡང་བཞག་ཡ་མང་དྲགས་ན་ཏག་ཏག་དེ་བར་བ། ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་ཆེར་དང་སྦོམ་བཏང་ཡོད་རེད། གོ་སོང་ང་། འདི་ཡིན་ན་ལག་རྩལ་གསར་པ་རེད། ལག་རྩལ་གསར་པ། འོ་ཡ་འདི་མིན་པའི་ཨ་ནི་ད་དུང་ང་ཚོ་དུས་ཚོད་ཐུང་དྲགས་ཡ། ད་དུང་ག་རེ་ཁ་ཤས་རོ་ཙི་ཉམས་འགྲོ་འདུག་ཨ། རོ་ཙི་ཉམས་ཟེར་ན་ལངས་མ་ཐུབ་པ། ལངས་ཐུབ་ཡོད་མ་རེད། ད་མཁྲེགས་པོ་མེད་མགྱོགས། ད་ཨ་ཅེ་ཁྲིད་དེ་ཡོད་ནའི་ལས་ལངས་གི་མི་འདུག་ཨ། དགའ་རོགས་ཁྲིད་དེ་ཡོད་ནའི་ལས་ད་ལྟ་ལངས་ཏོག་ཙམ་ཡང་ཤི་འགྲོ་འདུག་ཨ། འོ་དེ་ཡི་ཆབ་ཚང་བཟོ་ཡག་རེད་ཨ། ཡང་ད་དེ་སྐྱེས་པའི་དབང་པོ་དེ་ག་རེ་ཆེར་དང་ཁབ་ཅིག་བརྒྱབ་བྱས་ཆེར་དང་སྦོམ་བཏང་སྙིང་བྲོད་མགྱོགས། ཆབ་ཚང་ངའི་སྐད་འཕྲིན་དེ་སྡོམ་ན་ཨ། སྐད་འཕྲིན་ཨང་གྲངས་1809། 769080114། སྡོམ་ན་ཨ། སྡོམ་ན་ཨ། སྐྱེས་པའི་དབང་པོ་ཁབ་ཅིག་བརྒྱབ་བྱས་སྐྱེས་པའི་དབང་པོ་རིང་བཏང་སྙིང་བྲོད་མགྱོགས། 180769080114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 ། འོ་འདི་སྡོམ་བྱས་ཨ་ནི་ང་ཚོ་ག་རེ་སྐྱེས་པའི་དབང་པོ་དེ་ཆེར་དང་སྦོམ་བཏང་ཡོད་རེད་ཨ། 180769080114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 ། འོ་ཡ། ད་ང་ཐེབས་གཏོང་མཇུག་སྒྲིལ་གྱི་འདུག་ཁོ་ཚོ་བཟོ་དགོས་ན་སྐད་འཕྲིན་དེ་སྡོམ་ན་ཨ། ང་དོན་དུ་ཐེངས་མ་ལྔ་ལོག་གི་ཡིན། ཕོ་མཚན།